ཧ་ལོ་ཨེ་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ཡིན་ལ་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་སྨོན་འདུན་ཞུ་གི་ཡོད། ང་བསྟན་འཛིན་ཡོང་ཡིན། དེ་རིང་ཆབས་ཅིག་ཏུ་འཛམ་གླིང་ཞི་བདེའི་དེད་དཔོན་རྒྱལ་བ་ཤིན་ཏུ་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་རྣམ་པ་ཚང་མ་ཐུགས་ལྷོད་ལྷོད་བྱས་ནས་སྤྲོ་བོ་ངང་ནས་ཐུགས་སྤྲོ་ག་རེ་འཁྲུངས་སྐར་འདི་གནང་བསྡད་ཀྱི་རེད་བསམ་གྱི་འདུག་ང་རང་ལྟ་བུ་ཆ་བཞག་ན་དངོས་གནས་དེ་རིང་སེམས་པ་དཔེ་དགའ་བོ་དང་ཨ་ནི་བསོད་ནམས་ཆེན་པོ་ཞིག་ཡིན་པ་ཅིག་ཚོར་གྱི་འདུག་གང་ཞེ་ན་རྒྱལ་བ་ཤིན་ཏུ་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་ཨ་ནི་འཁྲུངས་སྐར་གྱི་ཐོག་ལ་བརྙན་ཐུང་བཟོ་ཡ་རག་པ་དང་འཁྲུངས་སྐར་བཏང་ཡ་རག་པ་ཨ་ནི་དཔེ་བསོད་ནམས་ཆེན་པོ་ཞིག་ཚོར་གྱི་འདུག་ཆབས་ཅིག་ཏུ་རྒྱལ་བ་ཤིན་ཏུ་ཆེན་པོ་མཆོག་ཡང་སྲིད་རིམ་བྱོན་གྱི་རྒྱུན་མཐུད་ནས་ཕེབས་ཡ་གི་གཏན་འཁེལ་ཡོད་རེད། དེ་མ་ཟད་ང་ཚོའི་རྒྱལ་བ་ཤིན་ཏུ་ཆེན་པོ་མཆོག་དགུང་གྲངས་135་ཞེས་ཕེབས་ཡ་གི་དེ་ཚོ་ལ་བཀའ་ཕེབས་དུས་དངོས་གནས་དྲང་གནས་ཀྱི་སེམས་པ་དཔེ་དགའ་སྣང་དང་དེ་འདྲ་སྤྲོ་བོ་ཞིག་བྱུང་སོང་། ཨ་ནི་ཆར་པ་ཡང་ཤུགས་ཆེན་པོ་འབབ་ཀྱི་འདུག་དེ་ཟིན་ནས་ང་ཚོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་མཛད་སྒོ་ཡོད་རེད། འོ་འདི་ལ་ཆུ་ཚོད་8་པ་ནས་འགོ་འཛུགས་ཡ་རེད་ཤག་ད་ཆར་པ་ཆེན་པོ་འབབ་དུས་ཏོག་ཙམ་འགྲོ་ཡ་ཁག་པོ་བྱུང་ས་རེད་བསམ་བསམ་ཅིག་འདུག་ད་དེ་རིང་ཞོགས་པ་ང་ཚོ་འདི་ན་ཞལ་འདོན་ཆུ་ཚོད་4་དང་ཕྱེད་ཀ་ནས་འགོ་འཛུགས་རེད། ད་ལྟ་ཚར་སོང་། ཕལ་ཆེར་ཚོགས་པ་དེ་ཇི་ལྟར་པ། དེ་རིང་བཀྲ་ཤིས་པའི་ཉིན་མོ་དེར་སྟབས་བསྟུན་ནས་དེ་རིང་རྒྱལ་བ་ཤིན་ཏུ་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་དེ་རིང་གུས་མོའི་ཐོག་ནས་ག་རེ་ཅིག་བྱེད་སྙིང་འདོད་བྱུང་ཞུ་བ་ཡིན་ན། དེ་རིང་རྣམ་པ་ཚོ་ལ་རྒྱལ་བ་ཤིན་ཏུ་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་སེམས་ཀྱི་བདེ་སྐྱིད་ཐོག་ལ་མདོར་བསྡུས་ཙམ་ཅིག་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ཡིན་ནའི་ད་ལྟ་གུས་མོ་ཆ་ལ་ད་ལྟ་ཆ་ལ་གུས་མོ་ལྟ་བུ་ཆ་བཞག་པ་ཡིན་ན། སེམས་ཀྱི་བདེ་སྐྱིད་ཐོག་ལ་ཟབ་ཞིང་ཟབ་པ་དང་རྒྱས་ཤིང་རྒྱས་པ་དེ་འདྲའི་ཞུ་ཐུབ་ཡ་ཁོ་རང་ཡོད་མ་རེད། ཡིན་ནའི་རྣམ་པ་ཚོ་ལ་ངས་ཆུ་ཙམ་མིན་ན་ཟིལ་པ་ཙམ་ཞིག་རྣམ་པ་ཚོ་ལ་ངས་ཞུ་ཆོག་པ་ཅིག་ཞུ་ཡ་ཡིན། སེམས་ཀྱི་བདེ་སྐྱིད་ཞེས་པ་ནི་སེམས་དང་ལྡན་པའི་སེམས་ཅན་ཀུན་གྱི་མི་ཚེ་ནང་ལ་གོ་སྐབས་ཆེན་པོ་ཞིག་ཡིན་པ་མ་ཟད། སེམས་ཀྱི་བདེ་སྐྱིད་དང་ལྡན་སོང་ན་ལུས་ཡང་བདེ་བ། ནད་ཡང་ཉུང་བ། ཚེ་ཡང་རིང་བ་གནས་ཐུབ་ཀྱི་རེད། འོན་ཀྱང་དོན་དང་ལྡན་པར་རྟག་ཏུ་བརྟན་པའི་སེམས་ཀྱི་བདེ་སྐྱིད་ཐོབ་རྒྱུ་ནི་ཧ་ཅང་གི་དཀའ་ལས་ཁག་པོ་རེད་དེ། ཡིན་ནའི་ང་ཚོ་རྟག་ཏུ་བརྟན་པའི་སེམས་ཀྱི་བདེ་སྐྱིད་ནི་ང་ཚོའི་མི་ཚེ་ནང་ལ་ཐོབ་མི་ཐུབ་པ་ཡང་མ་རེད། ཡིན་དུས་ང་རང་ཚོ་སེམས་ཅན་ཅིག་ཡིན་ཚར་བའི་རྗེས་སུ་ལ་ང་ཚོའི་མི་ཚེ་ནང་ལ་སེམས་ཀྱི་བདེ་སྐྱིད་དེ་གོ་གལ་ཆེན་པོ་ཡིན་དུས་སོ་སོའི་མི་ཚེ་ནང་ལ་སེམས་ཀྱི་བདེ་སྐྱིད་ཀྱི་ཆེད་དུ་བྱ་བ་བཟང་ངན་ལ་མ་བལྟས་པར་ང་ཚོས་ཀྱི་བྱ་བ་འདྲ་མིན་སྣ་ཚོགས་བསྒྲུབས་ནས་སོ་སོའི་མི་ཚེ་ནང་ལ་སེམས་ཀྱི་བདེ་སྐྱིད་ཐོབ་ཐབས་བྱེད་ཀྱི་ཡོད་རེད། ཡིན་དུས་ང་ཚོས་བྱ་བ་དེ་བཟང་ངན་གྱི་དབྱེ་བ་འབྱེད་མི་ཤེས་པ་ལ་བརྟེན་ནས་མཚམས་མཚམས་ལ་ང་ཚོའི་མི་ཚེ་འདི་བདེ་སྐྱིད་ཐོབ་རྒྱུའི་ཚབ་ལ་ནི་ང་ཚོའི་མི་ཚེ་འདི་ སྡུག་བསྔལ་གྱི་རང་བཞིན་དུ་འགྱུར་འགྲོ་གི་རེད། ལྷག་པར་དུ་ང་རང་ཚོའི་ཚང་མ་གིས་ནི་བདེ་སྐྱིད་འཛིན་ཚུལ་དེ་ཕྱི་དངོས་པོ་ནས་བདེ་སྐྱིད་རག་གི་ཡོད་པ་དེ་འདྲ་འཛིན་ཚུལ་མང་པོ་ཞིག་ཡོད་རེད། ཡིན་ན་ཡང་ང་ཚོས་ཕྱི་དངོས་པོ་ནས་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་རག་ཡོད་ནི་དཀའ་ལས་ཁག་པོ་ཡིན་པ་མ་ཟད། ང་ཚོས་གལ་སྲིད་ཕྱི་དངོས་པོ་ནས་ང་ཚོ་ལ་བདེ་སྐྱིད་ཅིག་རག་པ་ཡིན་ན་ཡང་གང་འཚམ་ཅིག་ནས་དེ་འདྲ་བདེ་སྐྱིད་དེ་ཨ་ནི་སྡུག་བསྔལ་གྱི་རང་བཞིན་དུ་འགྱུར་འགྲོ་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དཔེ་བཞག་པ་ཡིན་ན། མི་གཅིག་དཔལ་འབྱོར་གཅིག་ལ་ཨ་ནི་བདེ་སྐྱིད་འཛིན་བྱས། ལོ་མང་པོ་བྱས་དཀའ་ལས་མང་པོ་བརྒྱབ་བྱས་དཔལ་འབྱོར་མང་པོ་བསགས་ནས་ཨ་ནི་མི་དེ་ག་འདྲ་ཞིག་གི་ཕྱུག་པོ་དུ་གྱུར་བ་ཡིན་ནའི། མི་དེ་ལ་ཕྱུག་པོ་གྱུར་ཚར་བའི་རྗེས་ནས་མི་དེ་ལ་ཨ་ནི་སེམས་ནང་ལ་བདེ་སྐྱིད་ཅིག་འབྱུང་གི་རེད་པས་ཟེར་ན་དཀའ་ལས་ཁག་པོ་ཞིག་རེད། དེ་མ་ཟད་ཁོང་གི་མི་ཚེ་ནང་ལ་ད་དུང་ཕྱུག་པོ་གི་ད་གནས་སྟངས་དང་ཨ་ནི་ད་སེམས་ནང་ལ་སེམས་ཁྲལ་འཇིགས་སྣང་དཀའ་ངལ་ཕྲག་དོག་དེ་འདྲའི་མང་པོ་ཅིག་སྐྱེ་བ་ལ་བརྟེན་ནས་སེམས་ཀྱི་བདེ་སྐྱིད་ནི་སེམས་ནང་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་རྩ་བ་ཉིད་ནས་འབྱུང་གི་ཡོད་མ་རེད། ཡིན་དུས་ང་ཚོ་སེམས་ཀྱི་བདེ་སྐྱིད་ནི་ཕྱི་དངོས་པོ་ལ་ཨ་ནི་བརྟེན་ནས་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་རག་གི་རྩ་བ་ཉིད་ནས་རག་གི་ཡོད་མ་རེད། ཡིན་དུས་ང་ཚོ་སེམས་ཀྱི་བདེ་སྐྱིད་དེ་ག་འདྲ་ཅིག་རག་གི་ཡོད་རེད་ཞུ་བ་ཡིན་ན། ང་ཚོ་སེམས་ནང་སེམས་བསྒྱུར་བཅོས་བཏང་བ་ལ་བརྟེན་ནས་ང་ཚོ་སེམས་ཀྱི་བདེ་སྐྱིད་དེ་ཐོབ་ཀྱི་ཡོད་རེད། ཡིན་དུས་ང་ཚོ་ཉི་མ་ངའི་སེམས་ཀྱི་བདེ་སྐྱིད་དེ་ཐོབ་པ་ལ་ག་རེ་བྱེད་དགོས་རེད་ཞུ་བ་ཡིན་ན། ང་ཚོ་སེམས་ཀྱི་བདེ་སྐྱིད་ཐོབ་པ་ལ་ཉི་མ་ཉིན་རེ་ཉིན་རེ་བཞིན་དུ་སེམས་ཀྱི་བདེ་སྐྱིད་ཐོག་ལ་བསམ་བློ་མ་བཏང་བྱས། སེམས་ནང་ལ་སྡུག་བསྔལ་འབྱུང་ས་ཀྱི་རྩ་བ་ག་རེ་རེད་ཤག་སྡུག་བསྔལ་ག་བ་ནས་འབྱུང་གི་ཡོད་རེད། དེ་འདྲ་ཨ་ནི་རྒྱུ་དེ་སྐོར་ལ་ཡང་བསྐྱར་ཡང་བསྐྱར་བསམ་བློ་ཉིན་རེ་ཉིན་རེ་བསམ་བློ་བཏང་བྱས། ཨ་ནི་རྒྱུ་འབྱུང་ས་དེ་ཨ་ནི་རྩ་བ་དེ་ཡག་པོ་ཅིག་ཧ་གོ། ཨ་ནི་ར་འཕྲོད་ར་འཕྲོད་ཚར་བ་བྱས་ནས་སོ་སོའི་མི་ཚེ་ནང་ལ་དེ་འདྲ་རྒྱུ་ཅིག་བསྐྱར་དུ་ནམ་ཡང་བསགས་ཡ་ཡོད་མ་རེད། དེ་འདྲའི་མ་བསགས་པ་ཡིན་ན་ང་ཚོའི་མི་ཚེ་ནང་ལ་ཉི་མ་ཉིན་རེ་ཉིན་རེ་བཞིན་དུ་བདེ་བ་མང་རེ་མང་རེ། སྡུག་བསྔལ་ཉུང་རེ་ཉུང་རེ་འགྲོ་གི་རེད། བདེ་བ་མང་རེ་མང་རེ་འགྲོ་བ་དེ་ཡང་བདེ་བ་དེ་ཡང་བདེ་བ་ཕུན་སུམ་ཚོགས་པ་དང་བདེ་བ་ལེགས་པོ་ཅིག་ཏུ་འགྱུར་འགྲོ་གི་རེད། ཡིན་དུས་རྣམ་པ་ཚོ་ལ་དེ་རིང་ང་ཚོའི་སེམས་ནང་ལ་བདེ་སྐྱིད་ནི་སེམས་ནང་བསྒྱུར་བཅོས་བཏང་བ་ལ་བརྟེན་ནས་ཐོབ་རྒྱུ་རེད་ཅེས་ནས་ཞུ་ཡ་ཡིན། དེ་རིང་ང་ཚོ་འདི་ལ་མི་མང་དྲགས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་མི་ཤོང་གི་མི་འདུག་ལ་སོ། ཨ་ནི་ཚང་མ་ཡང་ལོག་ཡོང་གི་འདུག་ད། ད་ང་ཚོ་ཚོགས་གྲོལ་ཚར་བ་དང་ཁོ་ཚང་མ་ཨ་ནི་ཕ་གི་ལ་ཕེབས་ཡིན་གྱི་ར། ཨ་ནི་ད་ང་ཚོ་ལ་ཕ་གི་བསྡད་ས་མི་འདུག་ཨ་ནི་ཡང་བསྐྱར་ལོག་ན་སླེབས་ཤག་ད་ང་ཚོ་འདི་ལྟར་ཐོན་རྒྱུ་ཡིན་ར། ད་ཡང་བསྐྱར་ལོག་ན་སླེབས་ཤག་ཚ་ཙང་། ཕ་གི་ལ་བསྡད་ས་མི་འདུག་ཟེར་བཏང་གི་མི་འདུག་ལབ་ཀྱི་འདུག་ཨ་ནི་ད་འདི་ནས་ཆ་ཚང་ཞིག་ལོག་ན་སླེབས་ཤག་དེ་རིང་རྣམ་པ་ཚོ་ལ་གཙུག་ལག་ཁང་གི་བརྙན་ཐུང་འདི་ཚོ་ན་བླུག་ཐུབ་ས་མ་རེད་ད། དེ་རིང་རྒྱལ་བ་ཡིད་བཞིན་ནོར་བུ་ཆེན་པོ་མཆོག་གི་འཁྲུངས་སྐར་འདི་ན་ག་རེ་གནང་བསྡད་ཡོད། ཚང་མ་ག་རེ་བྱེད་ཀྱི་ཡོད། དམིགས་བསལ་ད་ང་ཚོ་ནི་འདི་ལ་གཙུག་ལག་ཁང་ལ་འགྲོ་ཡ་གི་གྲ་སྒྲིག་བྱེད་ཀྱི་ཡོད། ཨ་ནི་ཐར་གྱི་མི་འདུག་ལབ་ཀྱི་འདུག་རྣམ་པ་ཚང་མ་ཡང་བསྐྱར་ལོག་ན་སླེབས་ཤག་ཁང་ལ་བཏང་གི་མི་འདུག་ལབ་ཟེར། ཨ་ནི་འདི་ལ་ང་ཚོ་ཚང་མ་སླེབས་ཏེ་བཏང་གི་ཡིན་ན་མིན་ན་ཧ་གོ་མ་སོང་། ད་འདི་ལ་སླེབས་ཚར་སོང་། ནོར་སེང་བཏང་གི་རེད་བསམ་གི་འདུག་བསམ་མི་འདུག་ང་འདྲ་ཡིད་ཆེས་མི་འདུག་བཏང་གི་མི་རེད་བསམ་གི་འདུག་ཚང་མ་འདི་ནས་སྒུག་བསྡད་ཤག་རྣམ་སྲས་དང་རྣམ་སྲས་གཉིས་ད་ལ་ནང་ལ་བཏང་གི་འདུག་མི་འདུག་ལྟ་ག་ཕྱིན་སོང་། ང་ཚོ་ཨ་ནི་ཁ་ཤས་ད་དེ་ལ་སླེབས་ནས་ཆ་ཚང་ནང་ལ་འགྲོ་ཚར་སོང་། ད་ང་ཚོ་བཏང་གི་ཡིན་ན་མིན་ན་ཧ་གོ་མི་འདུག་སྒུག་བསྡད། བཏང་གི་རེད་བསམ་གི་འདུག་དེ་རིང་གཙུག་ལག་ཁང་འགྲམ་དུ་དེ་འདྲ་རེད་ཤག་མི་བཏང་གི་མི་འདུག་ལབ་སོང་། མི་ཚང་མ་ཡང་བསྐྱར་ལོག་ཡོང་འགྲོ་གི་འདུག་ད་ཁ་ཤས་ལོག་འགྲོ་གི་འདུག་ཁ་ཤས་ཡོང་གི་འདུག་ལགས་སོ། ཨ་ནི་འདི་ལ་ང་ཚོ་ནང་ལ་ཐར་མ་སོང་། ཨ་ནི་ཡང་ད་ལྟ་ཁ་ཤས་ཡང་ནང་ལ་སླེབས་འདུག་ཁ་ཤས་ཕྱི་ལོགས་ལ་འགྲོ་གི་འདུག་ནང་ལ་ཆ་ཚང་ཁེངས་ཤག་ལ་སོ་ཡ། འོ་དེ་ཚོ་ཐར་གི་མི་འདུག་ད་ང་ཚོ་འདི་ན་ས་ཁྲ་ཞིག་འདུག་ཟེར་ར། རྣམ་པ་ཚོ་ཚང་མ་ཡར་ཕེབས་རོགས་གནང་ལབ་ནས་དགོས་ཟེར་ར། ཨ་ནི་ད་ལྟ་དངོས་གནས་བྱས་ན་རྣམ་པ་ཚོ་ཚང་མ་མར་ཕེབས་རོགས་གནང་ལབ་ཤག་ཨ་ནི་ཡང་བསྐྱར་ཚང་མ་ལོག་ནས་ཕེབས་ཀྱི་འདུག་ནང་ལ། མར་ཕེབས་རོགས་གནང་ལབ་ནས་ཡང་། ཡར་ཕེབས་རོགས་བྱེད་ལབ་ནས་དགོས་ཟེར་ར། ང་ཚོ་དངོས་གནས་བྱས་ན་མར་ཕེབས་རོགས་གནང་ལབ་ཤག་ད་ལྟ་ཁོ་གཉིས་ག་ནས་སྲུང་བསྡད་ཤག་ནོར་དེ། ནང་ལ་འགྲོ་ཡ་རག་གི་རེད་བསམ་གི་འདུག་ང་ཚོ་ནང་ལ་འགྲོ་ཡ་བྱུང་མ་སོང་། དེ་རིང་ཏོག་ཙམ་ང་ཚོ་བསོད་ནམས་དག་མ་སོང་། ད་ནང་འགྲོ་ཡ། ད་ཡང་བསྐྱར་ལོག་འགྲོ་གི་ཡོད། ནང་ལ་འགྲོ་ནས་ལའིབ་ལྟ་ཡིན། སོ་ག་ནས་འདུག་དཔེ་སྐྱིད་པོ། སྐྱིད་པོ་དེ་ད་སྡུག་བསྔལ་དང་དཔེ་སྐྱིད་པོ་སྐྱིད་པོ། སྐྱོ་བོ་ཨ་ལེ་དཔེ་སྐྱོ་བྱུང་སོང་། དེ་རིང་ང་ཚོ་ནང་ལ་འགྲོ་ཡ་དེ་ནི་ཏོག་ཙམ་བསོད་ནམས་བཏང་ཡིན་ས་མ་རེད། བསོད་ནམས་ཏོག་ཙམ་བཏང་མ་སོང་ན་ཤ། ཨ་ནི་ང་ཚོ་དཔེ་མང་སྒུག་ཡིན་ཡ། ཨ་ནི་དེ་ནང་ལ་འགྲོ་ཡ་བྱུང་མ་སོང་། ད་ང་ཚོ་ནང་ལ་ཤར་ལ་འགྲོ་ནས་ལའིབ་ལྟ་ཡིན་ལའིབ། ད་མོ་ཊ་དཔེ་མང་པོ་ཕེབས་ཤག་ ཨ་ནི་འཁྲུངས་སྐར་ལ་མཉམ་ཞུགས་བྱེད་མཁན་ཡང་མང་པོ་འདུག་ཡིན་དུས་ང་ཚོ་དེ་བྱས་ནས་གོང་ས་མཆོག་མར་ཆིབས་བསྒྱུར་ཕེབས་ཚར་གྱི་ར། ཆིབས་བསྒྱུར་གནང་ཚར་གྱི་ར། འོ་འདི་བྱས་ནས་ཡང་བསྐྱར་ང་ཚོ་དེ་ན་ནང་ལ་ལྟད་མོ་ལྟ་ག་སླེབས་ཡིན། དེ་དུས་རག་གི་ཡིན་ན་མིན་ན་ཧ་མ་སོང་། ཡང་བསྐྱར་ཞིག་སླེབས་ཡིན། ད་ལྟ་ང་ཚོ་ནང་ལ་འགྲོ་ཆེད་ལའིབ་ལྟ་ཡིན། ལའིབ་ར། འགྲིག་ར། འགྲིག་གི་འགྲིག་མ་རེད། ད་གདོང་པ་དང་འགྲིག་གི་སོང་། ང་ཚོ་ཨ་ནེ་ཚོ་དེ་ནས་མར་དཔེ་མང་པོ་ལོ་ན་སླེབས་ཀྱི་འདུག་ར། ཁོང་ཚོ་ཚང་མ་བསྡད་ས་མི་འདུག་ད་ཡིན་ལ་དེ་ང་ཚོ་སོ་མ་ཅི་ཡང་བདེ་བོ་བྱུང་མ་སོང་། ང་ཚོ་ཡང་ཅིག་འགྲོ་ནས་ལྟ་ན་ཡོང་དགོས་བསམ་སོང་། དེ་ལྟར་ལྟ་ནས་སླེབས་ཚར་ཡིན། འདི་ཕ་གི་ལ་བསྡད་ས་རག་མ་སོང་། བསྡད་ས་ལབ་དགོས་རེད། ནང་ལ་ཁ་ར་བཏང་གི་མི་འདུག་ཕ་ལོ་རྒྱུག་ལབ་ཀྱི་འདུག་ཨ་ནི་ང་ཚོ་ད་ཡང་དགོན་པ་ལ་སླེབས་ཚར་སོང་། ད་ནང་ལ་དེ་རིང་དངོས་གནས་བསོད་ནམས་བྱུང་བ་སོང་། ད་དེ་རིང་དེ་ཅི་མི་མང་པོ་ཞིག་ཕེབས་ཤག་ར། དངོས་གནས་ད་དེ་ལ་ང་ཚོ་དགོན་པ་ལ་འབྱོར་ཚར་སོང་། ད་ང་ཚོ་ང་ཡིན་དེ་ལ་སླེབས་ཚར་ཡིན། རྣམ་པ་ཚང་མ་ཡིན་ལ་སྐྱིད་པོ་གནང་རོགས་གནང་། དེ་རིང་གི་འཁྲུངས་སྐར་དེ་ཚང་མ་ལོ་ལ་སྤྲོ་གནང་བའི་རེ་བ་ཡོད། ཨ་ནི་རྗེས་ལ་ཐུག་གོ་བའི་ཏེ་སི་ལའིབ་ལྟ་དེ། བོད་མི་ཡོངས་ཀྱི་མགོན་སྐྱབས་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས། བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ། གདན་ཞུས་ཕྱི་ནང་སྐུ་མགྲོན་རྣམ་པ་དང་དད་ལྡན་མང་ཚོགས་བཅས་ལ་དགའ་དད་སྤྲོ་གསུམ་གྱི་ངང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། བོད་མིའི་སྒྲིག་འཛུགས་ནས་མགོན་པོ་མཆོག་ནས་ད་བར། ང་ཚོ་ནང་ལ་འགྲོ་ཡ་རག་མ་སོང་། ཨ་ནི་མཛད་སྒོ་ཆ་ཚང་ཨ་ནི་ཁ་པར་ནང་ལ་ལའིབ་ལྟ་ཡིན་ར། ཡིན་དུས་ད་ལྟ་ཡང་བསྐྱར་གོང་ས་མཆོག་ཕོ་བྲང་ལ་ཆིབས་བསྒྱུར་གནང་ཚར་ཡོད་རེད། ཡིན་དུས་ད་ལྟ་ཡང་བསྐྱར་ཕ་གི་ལ་ནང་ལ་འགྲོ་ཡ་རག་གི་འདུག་མི་འདུག་ལྟ་བར་འགྲོ་ཡ་ཡིན། ད་ང་ལ་ལམ་སེང་ང་གཉིས་འགྲོ་དེ་ཡོད། ད་ལྟ་ད་གིན་ངེད་ལ་ང་ཚོ་སྤུ་གུ་མང་པོ་ཡོད། ང་ཚོ་མང་པོ་ཡོད་དེ། ཨ་ནི་ང་ཚོ་ནང་ལ་འགྲོ་ཡ་རག་མ་སོང་། སྤུ་གུ་ཚོ་ཚང་མ་ཚང་མ་ད་ག་ཚང་ཚང་གཞས་ལྟ་ཡ་རེད། གཞས་བཏང་ཡ་རེད་ལབ་སོང་། འགྲོ་ཐབས་ཡོད་རེད། སོན་གཉིས་དང་ཕྱེད་ཀ་ཅིག་ལ་ད་གིན་ཏེ་སི་ལྟ་ཡིན། ད་ང་ཚོ་ཡིན་ན་བསྡད་དེ་གནམ་གཤིས་དཔེ་སྐྱིད་འདུག་དེ་རིང་རྒྱབ་ལ་སྨུག་པ་ད་དཔེ་ཡག་པོ་འགྲོ་བསྡད་ཤག་ད་གིན་ཏེ་སི་ངེད་ལ་ཉི་མ་ཡག་ཡག་པོ་ཤར་སོང་། ད་ལྟ་དེ་ལ་སྨུག་པ་འཁྲིགས་བསྡད་ཤག་ཆར་པ་བཏང་མདོག་ཁ་པོ་འདུག་ལ་འཁྲུངས་སྐར་བཏང་ཚར་ཡོད་རེད། ད་ནང་བཞིན་ཕ་གིའི་གཙུག་ལག་ཁང་ལ་ཡང་འཁྲུངས་སྐར་དེ་ནི་དེ་རིང་གི་འཁྲུངས་སྐར་བཏང་ཚར་ཡོད་རེད། ད་ང་ཚོ་དེ་རིང་ང་རང་ཚོ་འཛིན་གྲོགས་ཚོ་མཉམ་དུ་ལ་དགོང་དག་ནས་གོང་ས་མཆོག་གི་འཁྲུངས་སྐར་བཏང་ཡོད་རེད། ད་བཏང་ཚོད་ལྔ་པ་ནས་བཏང་ཡོད་རེད་ལབ་སོང་། ཨ་ནི་དེ་ཡང་འགྲོ་དེ་ཡོད། ད་ང་ཚོ་དང་པོ་ད་ལོ་དེ་ནས་འཁྲུངས་སྐར་བཏང་ཡོད་དེ་ཕྱི་ལོགས་ལ་བཏང་ཡོད་རེད། ནམ་རྒྱུན་ནང་འཛིན་ཁང་ནང་བཏང་གི་རེད། ད་ལོ་ཡང་ང་ཚོ་ཕྱི་ལོགས་ལ་བཏང་ག་འགྲོ་གི། ཨ་ནི་དེ་རིང་གི་རྣམ་པ་ཚང་མ་བརྙན་ཐུང་འདི་མཉེས་པོ་བྱུང་བའི་རེ་བ་ཡོད། བཱའི། ད་ལྟ་སྤུ་གུ་དེ་ཚོ་དེ་རིང་གི་འཁྲུངས་སྐར་བཏང་ཡ་རེད་ཤག་འཛིན་གྲྭ་ཚོ་མཉམ་དུ་ལ། ད་དེ་འདྲ་ཞིག་བཏང་ཡོད་རེད་ང་ཚོ། ཨ་ནི་འཛིན་ཁང་ལ་ཨ་ནི་དེ་འདྲ་ཞིག་ཡང་སྐྱིད་པོ་བྱུང་སོང་དེ་རིང་། བྱུང་སོང་། གོང་ས་མཆོག་ལ་ག་རེ་ཞུ་ཡ་ཡིན། གོང་ས་མཆོག་ལ་གོང་ས་མཆོག་སྐུ་ཚེ་བརྟན་པར་ཤོག། ག་རེ་ཟ་མེག་ཨ་གེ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 ་ཙེ་མ་ཙེ། འཁྲུངས་སྐར་སྐྱིད་པོ་བྱུང་སོང་། འཁྲུངས་སྐར་སྐྱིད་པོ་བྱུང་སོང་།